རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་དུ་ཞུ་ཡས་ཡིན། ང་ཆོས་ཀྱི་རྡོ་རྗེ་ཀོ་ཚང་དཀོན་མཆོག་ཡིན། ད་རིང་2026གི་ཟླ་བ་6པའི་ཚེས་19རེས་གཟའ་པ་སངས་ཀྱི་ཉིན་འདི་རེད། ལྷན་རྒྱས་ཚང་མ་ལོ་ལ་ཡ་པ་སངས་བྱ་བ་ཀུན་ཏུ་བཟང་ཅན་དུ་ཞུ་ཡས་དང་། དེ་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་། རྒྱལ་སྤྱིའི་བོད་ཀྱི་གསར་འགོད་སྒྲིག་འཛུགས་ཀྱིས་གོ་སྒྲིག་གནང་བའི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ལྷན་དུ་གསར་འགོད་ལྷན་ཚོགས་ཤིག་ཚོགས་གནང་བའི་ནང་། རྒྱལ་སྤྱིའི་བོད་ཀྱི་གསར་འགོད་སྒྲིག་འཛུགས་ཀྱི་འགན་འཛིན་དཔལ་ལྡན་རྒྱལ་ལགས་ནས། ཉེ་ཆར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་ནང་གི་མཛད་འཆར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་སྨན་བཅོས་ལེགས་གྲུབ་བྱུང་ཡོད་མེད་སྐོར་བཅར་འདྲི་ཞུས་པར། སྲིད་སྐྱོང་མཆོག་གིས་བཀའ་ལན་གནང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ང་རྒྱལ་སྤྱིའི་བོད་ཀྱི་གསར་འགོད་མཐུན་ཚོགས་ཀྱི་འགན་འཛིན་དཔལ་ལྡན་རྒྱལ་ཡིན། དེ་རིང་ཡིན་ན་ང་ཚོ་གི་སྒྲིག་འཛུགས་འདིའི་ངོས་ནས་ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ཡོད་པའི་གསར་འགོད་ལས་ཁང་དང་ཨ་ནི་མི་སྒེར་བ་ཁག་གི་གསར་འགྱུར་འགྲེམས་སྤེལ་བྱེད་བཞིན་པའི་གསར་འགོད་པ་ཁག་ཅིག་གདན་འདྲེན་བྱས་ནས། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་མཉམ་དུ་ཨ་ནི་གསར་འགོད་ལྷན་ཚོགས་ཤིག་གོ་སྒྲིག་བྱས་ཡོད། ཨ་ནི་དེའི་འདི་ག་ལ་རྒྱལ་སྤྱིའི་བོད་ཀྱི་གསར་འགོད་སྒྲིག་འཛུགས་འདི་ངོ་སྤྲོད་མདོར་བསྡུས་ཅིག་བྱས་པ་ཡིན་ན། ཨ་ནི་ན་ནིང་ཕྱི་ཟླ་3པའི་ནང་ཨ་རིའི་གཞུང་གི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་རིའི་རླུང་འཕྲིན་ཁང་གཙོས་པའི་ད་རྒྱལ་སྤྱིའི་ནང་དྲིལ་བསྒྲགས་བྱེད་བཞིན་པའི་ཨ་ནི་གསར་འགྱུར་བརྒྱུད་ལམ་མང་པོ་ཅིག་གི་ལས་མཚམས་བཞག་ཡོད་རེད། ད་སྐབས་དང་དེ་ལྟར་དུ་དེ་ནས་ང་ཚོ་གི་གསར་འགོད་པ་ཟུར་པ་མང་པོ་ཅིག་མཉམ་དུ་འཛོམས་ནས་གྲོས་བསྡུར་རབ་དང་རིམ་པ་བྱས་ནས། ད་ང་ཚོ་གསར་འགོད་བོད་རང་ལ་རང་རྐྱ་འཕེར་བའི་གསར་འགོད་སྒྲིག་འཛུགས་ཤིག་དགོས་པ་ངོས་འཛིན་བྱས་ནས། ཨ་ནི་འདི་གསར་འཛུགས་བྱས་པ་རེད། ད་དམིགས་ཡུལ་དེ་ཡིན་ན་ཨ་ནི་འཛམ་བུ་གླིང་གི་ས་ཕྱོགས་གང་ས་དང་བོད་ནང་ན་ཡོད་པའི་མི་ཚང་མ་ལ་གནས་ཚུལ་མཁོ་སྤྲོད་བྱེད་ཐུབ་ཡ། ད་ག་ནང་བཞིན་གྱི་བོད་ཀྱི་གསར་འགྱུར་གྱི་སྤུས་ཚད་དེ་མཐོ་རུ་བཏང་ཡ། ཨ་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་དེ་བསྐྱར་གསོ་བྱེད་ཐུབ་ཡ། ད་ག་ནང་བཞིན་ད་གསར་འགྱུར་བརྒྱུད་ལམ་ཟེར་ཡ་དེ་དམངས་གཙོའི་ཀ་བ་བཞི་པ་ཡིན་ཟེར་ང་ཚོ་ག་དུས་ན་བཤད་བསྡད་ཡོད་རེད། ཨ་ནི་བོད་མིའི་སྒྲིག་འཛུགས་ཡིན་ན་རེད། གཞུང་དང་མི་མང་གི་བར་ལ་ཅིག་ནི་བཅར་འདྲི་དང་གནས་ཚུལ་ཕར་མཁོ་སྤྲོད་བྱས་ནས་དོགས་པ་དང་དོགས་གནད་ཡོད་པ་དེ་ཚོ་སེལ་ཐུབ་ནས་ནི་དམངས་གཙོ་གི་ཅིག་རྩ་བ་དེ་བརྟན་པོ་ཚུགས་ཐུབ་ཡ། ད་ག་ནང་བཞིན་གྱི་བོད་ཀྱི་གསར་འགྱུར་ལས་ཁུངས་དང་ནི་མི་སྒེར་བ་ཁག་གིས་གསར་འགྱུར་བརྒྱུད་སྤེལ་དང་། ད་ག་ནང་བཞིན་སྤྱི་ཚོགས་བརྒྱུད་ལམ་ཁག་ནང་ནི་ཚད་དང་ལྡན་པའི་གསར་འགྱུར་བརྒྱུད་སྤེལ་བྱས་པ་དེ་ཚོ་ལ་རོགས་རམ་དང་རམ་འདེགས་བྱེད་པའི་ཆེད་དུ་གསར་འཛུགས་བྱས་པ་ཞིག་ཡིན། ཨ་ནི་ད་ཚང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་མེ་རི་ཁའི་རྒྱལ་ས་ཝ་ཤིང་ཏོན་ལ་ཕེབས་ནས་མཛད་འཕྲིན་ཆེ་བའི་སྐབས་འདི་ལ་ང་ཚོ་ལ་གནས་འདྲི་གོ་སྐབས་ཅིག་གནང་ན་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་སྲིད་སྐྱོང་མཆོག་ནི་སྲིད་སྐྱོང་བ་འོས་འདེམས་བྱས་ནས་དེ་ར་ཅིག་དངོས་གཞི་གི་འོས་འདེམས་འགྲོ་མ་དགོས་པ་བྱས་ནས་སྔོན་འགྲོ་གི་ནང་ནས་ཚད་མཐོ་གི་སྲིད་སྐྱོང་ཐོབ་ནས། ད་སྲིད་སྐྱོང་གི་མཛད་འགན་ཐེངས་གཉིས་པ་དེ་བཞེས་བཞིན་པ་རེད། ཨ་ནི་སྲིད་སྐྱོང་གི་མཛད་འགན་བཞེས་ནས་ད་ལྟ་ཟླ་བ་གཅིག་འཁོར་མི་འདུག་བ། ཨ་ནི་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ལ་ཕེབས་བྱས་ནས་ཅིག་ལས་དོན་གཙོ་བོ་དེ་ད་ཚང་ག་རེ་ག་རེ་གནང་དགོས་ཡོད་ན། ད་ཚང་གི་ཅིག་ཨ་རི་ལ་ཕེབས་དགོས་པ་གཙོ་བོ་དེ་ག་རེ་ཡིན་ན། ད་ལྟ་ཐོག་མ་དེ་རྣམ་པ་ཚོ་ད་ལྟ་རྒྱལ་སྤྱིའི་གི་བོད་ཀྱི་གསར་འགོད་སྒྲིག་འཛུགས་ཟེར་ཅིག་བཙུགས་གནང་བ་རེད། དེ་ད་དགོངས་པ་མང་པོ་ཅིག་བཞེས་ནས་དེ་བརྒྱུད་རིམ་དེ་རྣམ་པ་ཚོ་ཐོག་མ་གོ་བསྡུར་ཡོང་པའི་སྐབས་དེ་བ་ལས་ངས་ཏོག་ཙམ་ཏོག་ཙམ་གོ་བསྡད་ཀྱི་ཡོད་རེད། ཨ་ནི་སྒྲིག་འཛུགས་དེ་བཙུགས་གནང་ཡ་དེ་བར་སྐབས་ད་བར་ཆད་ཅིག་ལ་བརྟེན་ནས་བྱུང་བ་རེད། དེ་ཡིན་ནའི་མ་འོངས་པ་ཡང་བར་ཆད་དེ་འདྲ་ཡོང་མི་སྲིད་པ་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་ཕུགས་རྒྱང་རིང་པོར་དགོངས་པ་བཞེས་བྱས། གསར་འགོད་པའི་གི་ལས་འགན་སྒྲུབ་ཡ་དང་། ལྷག་པར་དུ་ད་ལྟའི་Voice of America དང་ཨ་ནི་Radio Free Asia གཉིས་ལས་མཚམས་བཞག་པའི་རྗེས་ལ་ཡ། ཨ་ནི་བོད་ནང་ལོགས་དང་བོད་ཕྱི་ལོགས་གཉིས་ཀ་ལ་ཡ་གནས་ཚུལ་གྱི་མཁོ་སྤྲོད་བྱེད་མཁན་དེ་ཏོག་ཙམ་སྟོང་པ་ཆགས་པའི་རྣམ་པ་ཅིག་འདུག་བཞིན་བྱུང་ཡོད་རེད། ཨ་ནི་ད་ལྟ་ད་བསྐྱར་གསོ་ཐུབ་ཡ་གི་གནས་སྟངས་ག་པར་སླེབས་བསྡད་ཡོད་པ་ཡིན་ནའི་ང་ཚང་མ་ལོ་འབད་བརྩོན་ཞུ་བསྡད་ཡ་ཞུ་བ་ཡིན་ནའི་རྣམ་པ་ཚོས་འདི་གནང་བ་དེ་རེད། ཨ་ནི་ཐོག་མ་དེ་འགན་བཞེས་མཁན་ཚང་མ་ལོ་རེད། ཨ་ནི་མཉམ་རུབ་གནང་མཁན་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། བསྔགས་བརྗོད་ཞུ་ཡ་ཡིན། ད་དེ་ནས་ད་ལྟ་གསུངས་པ་ནང་བཞིན་བྱས་ནས་གང་ལྟར་སྲིད་སྐྱོང་སྐབས་18པའི་བཀའ་ཤག་གི་སྲིད་སྐྱོང་འགན་འཁྱེར་བྱས་ཟླ་བ་གཅིག་དུས་ཚོད་ད་ལྟ་འགྲོ་ཡོད་མ་རེད། ཡིན་ནའི་ད་འཕྲལ་དུ་འདུག་བྱས་ནས་བཅར་དགོས་ཡ་གཅིག་དེ་ག་ཚོད་ནས་ཞུས་པ་ཡིན། ད་བཀའ་ཤག་དམ་འབུལ་ཞུས་པའི་རྗེས་ལ་ཡང་ཉི་མ་གཉིས་ནང་ལ་ཆུ་ཚོད་གཉིས་གཉིས་བྱས་བྱས་ཆུ་ཚོད་4ཅིག་ཚོགས་ཐུབ་སོང་མ་གཏོགས། ཨ་ནི་དེའི་རྗེས་ལ་མར་ལྡི་ལི་ལ་ཡང་བཅར་དགོས་བྱུང་བ་རེད། ཨ་ནི་ལྡི་ལི་ལ་ལས་དོན་སྒྲུབ་དགོས་ཁ་ཤས་ཅིག་དང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་གཤག་བཅོས་གནང་གྲུབ་ཟིན་དུས་ཙམ་པ་མཇལ་ཁ་ཞུ་ཡ་དང་། དེ་ཡག་ཐག་ཆོད་བྱུང་སོང་། དེ་ནས་ཡོ་རོབ་ལ་ཡ་ད་བཅར་བ་རེད། ཡོ་རོབ་བཅར་དགོས་ཡ་དེ་ད་ རྒྱལ་སྤྱིའི་གི་ཡུ་གུར་གྱི་གླེང་སྟེགས་ཅིག་ཁོང་ཚོས་བཙུགས་བཞག་ཡོད་རེད། རྒྱལ་སྤྱིའི་གི་ཡུ་གུར་གྱི་ལྷན་ཚོགས་དེ་ཁག་ཁག་བྱས་སྡིངས་ཆ་ད་གླེང་སྟེགས་དེ་སྡིངས་ཆ་དེ་World Uyghur Forums ལབ་ནས་World Uyghur Congress དང་Forums ལབ་ནས་གཉིས་ཡོད་རེད། དེ་ལོ་གསུམ་པ་ད་ལོ་ཚོགས་འདུ་བསྟུད་མར་འདུག་ཕྱིན་ཚོགས་ཀྱི་ཡོད་དུས། འདི་ང་ཚོ་བོད་པ་ཚོ་ཡིན་ནའི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ག་སོ་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་ཆེན་དང་ཡང་ཇི་ནི་ཝ་ཕོ་རམ་བྱས་དེ་འདྲའི་ཚོགས་ཀྱི་ཡོད་པ་ནང་བཞིན་བྱས་ནས་ཡུ་གུར་ཚོ་ཡིན་ནའི་དེང་སང་འདུག་ཞིག་ཚོགས་ཀྱི་ཡོད་རེད། འོ་དེ་ལ་ཡ་ད་ཅིག་ཡིན་གཅིག་མིན་གཅིག་ཡོང་རོགས་བྱེད་ཟེར་ནས་ཁ་ཅིག་ནས་ཁོ་ཚོས་གསུངས་པ་ནང་བཞིན་བྱས་ནས་འདི་བཅར་ཡ་དེ་གལ་ཆེན་པོ་ཞིག་མཐོང་སོང་། ད་ལྟའི་དུས་མཚམས་དེ་ཡང་ང་ཚོ་མཉམ་རུབ་ཀྱི་ལས་ཀ་བྱེད་ཐུབ་ཡ་ག་རེ་ཡོད་ན་དེ་ཚོའི་ཐོག་ལ་བསམ་བཏང་ཡ་ཅིག་རེད་ཤག་དེ་དང་མཉམ་དུ་ཨ་ནི་བོད་ཀྱི་ཇར་མ་ནི་འབྲེལ་ཐུག་དགོས་ཡ་དང་། ཨ་ནི་ད་རིང་དེ་ཨ་མི་རི་ཀ་བཅར་དགོས་ཡ་གཙོ་བོ་དེ་ད་རྒྱུན་ལྡན་འདྲ་པོ་ཕྱིན་པ་ཡིན་ན། ང་ཚོ་ཕྱི་ཟླ་7་པ་ནས་ཨ་རིའི་རོགས་དངུལ་སྒང་ལ་ཡང་ཨ་རིའི་རོགས་དངུལ་དེ་ལེན་མཁན་གྱི་སྒྲིག་འཛུགས་དང་ང་ཚོའི་བོད་མིའི་སྒྲིག་འཛུགས་བར་ལ་ཡང་སྔོན་རྩིས་དེ་ཆ་ཚང་འདྲ་པོ་ཅིག་བཟོ་ཡའི་འགོ་རེ་ཚུགས་ཀྱི་ཡོད་རེད། དེ་ནས་བཟོ་ལྟ་འདྲ་པོ་ཆ་ཚང་ཐོན་དགོས་ཀྱི་ཡོད་རེད། ག་རེ་ཟེར་ན་ཨ་རིའི་རོགས་དངུལ་བེད་སྤྱོད་བཏང་ཡ་དེ་རྩིས་ལོ་རྩིས་སྟངས་དེ་ཡང་ཕྱི་ཟླ་10་པའི་ཚེས་1་ནས་བྱེད་ཀྱི་ཡོད་དུས་ཙམ་པ་ད་ད་ལོ་འདྲ་པོ་ཕྱིན་པ་ཡིན་ན་ད་ལྟ་ང་ཚོ་ལམ་སང་སྔོན་རྩིས་བཟོ་ཡ་ལ་ཡ་ཏོག་ཙམ་དཀའ་ངལ་འཕྲད་ཀྱི་ཡོད་རེད། 2025་གི་རོགས་དངུལ་ས་ཡ་12་ནང་ལོགས་ནས་ས་ཡ་7་ཚུར་རག་ད་ད་ལྟ་རག་བསྡད་ཀྱི་ཡོད་རེད། བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། དེ་གའི་དེ་ཨ་ནི་ད་ལོ་2026་གི་ཕྱི་ཟླ་9་པའི་གི་ཚེས་30་ཉིན་མོ་ནས་ཨ་འདི་རྫོགས་འགྲོ་གི་ཡོད་རེད། དེ་དང་མཉམ་དུ་ད་ལྟ་བར་དུ་ཨ་མི་རི་ཀའི་གཞུང་གི་USAID ལབ་ནས་རྒྱལ་སྤྱིའི་ནང་ལོགས་ལ་ཡང་རོགས་སྐྱོར་བྱེད་ཡག་གི་སྒྲིག་འཛུགས་དེ་ད་གོ་བསྡུར་བྱེད་ཡ་ཡིན་པའི་གི་གནས་བབ་དེ་གའི་ཚང་མ་ལོ་ང་ཚོ་ལ་ཡིག་ཐོག་ནས་འབྱོར་ཟིན་པ་ཞིག་རེད། ཨ་ནི་ད་ལོ་ཕྱི་ཟླ་10་པའི་ཚེས་1་ནས་བྱས་ནས་ད་རོགས་དངུལ་སྤྲད་སྟངས་དང་རོགས་དངུལ་གྱི་སྟངས་འཛིན་བྱེད་སྟངས་དང་དེ་གའི་ཚང་མ་ལོ་ལ་ཡང་འཛིན་སྐྱོང་ནང་ལོགས་ནས་ཨ་མི་རི་ཀ་གཞུང་གི་འཛིན་སྐྱོང་ནང་ལོགས་ནས་ཕྱི་སྲིད་ལས་ཁུངས་འཛིན་སྐྱོང་ནང་ལོགས་ལ་འགྱུར་བ་ག་ལ་གང་འཚམ་ཞིག་འགྲོ་གི་ཡོད་རེད། དེ་དང་བསྟུན་བྱས་ཨ་ནི་ལས་གཞི་གང་དང་གང་ལ་ཡང་རོགས་སྐྱོར་ཐུབ་ཀྱི་ཡོད་དང་མེད་ཟེར་ཡ་དེ་དཔེར་ན་ད་རོགས་སྐྱོར་ཡོད་ཡོད་པ་རེད་པ། གྲོས་ཚོགས་ཀྱི་རོགས་དངུལ་བཀའ་འཁྲོལ་གཏན་འབེབས་ཡོད་ཡོད་པ་རེད། དེ་ཡིན་ནའི་འཛིན་སྐྱོང་ངོས་ནས་ཨ་ནི་ལས་གཞི་གང་དང་གང་གང་ལ་ཡང་ཁོ་རང་ཚོ་འདོད་པ་ཆེ་ཡ་ཡོད་པ་དང་ལས་གཞི་གང་བྱས་པ་ཡིན་ནའི་དེ་གའི་ཚང་མ་ལོག་ད་ཨ་མི་རི་ཀའི་ཁེ་ཕན་དང་འབྲེལ་བྱས་འགྲེལ་བཤད་རྒྱབ་ཐུབ་དགོས་ཀྱི་ཡོད་དུས་ཙམ་པ་ལ་ཡང་ཨ་ནི་དེ་གའི་དེ་གསལ་ཆ་ཡོང་ཡ་ཆེད་དུ། ཨ་ནི་ད་རིང་དེ་གཙོ་བོ་བཅར་བ་ཡིན། ཨ་ནི་དེ་བཅར་བའི་སྐབས་ལ་ཡིན་ནའི་གྲོས་ཚོགས་གོང་འོག་གཉིས་ཀྱི་སྔོན་རྩིས་ཚན་པའི་གི་ལས་བྱེད་མཐོ་ཤོས་དེ་གའི་དེ་བྱས། ཨ་ནི་དེ་དང་ཨ་ནི་ཕྱི་སྲིད་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་ཚང་མ་ལོ་དམིགས་བསལ་འབྲེལ་མཐུད་པ་གཙོས་པའི་འབྲེལ་ཡོད་ལས་བྱེད་ཁོང་ཚོ་མཇལ་བྱས་ཨ་ནི་ང་ཚོ་བཀའ་མོལ་ཡག་ཐག་ཆོད་རུ་བྱུང་སོང་། འདི་མ་ཆོས་ཞུ་ན་ད་ལྟ་ཁོང་སྲིད་སྐྱོང་གི་ད་ལྟ་ལྡི་ལི་ནས་ཕར་ཕེབས་དུས་ལ་སྐྱབས་མགོན་རིན་པོ་ཆེ་ལ་མཇལ་ཞབས་ཞིག་ཕེབས་ཡིན་ཟེར་གྱི་འདུག་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ཞབས་པུས་དེ་གཤག་བཅོས་བྱས་ནས་མི་མང་པོ་ཅིག་གིས་ད་རང་བཞིན་གྱི་ཅིག་སེམས་ཁྲལ་བྱས་ཏེ་ཞིག་ཕེབས་དགོས་རེད་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་གཟུགས་ག་འདྲ་འདུག་ཁ་སང་ཏ་རིག་5་ལ་ཡ་ཟླ་བ་འདིའི་ཚེས་5་ཉིན་མོ་དེ་རྡ་རམ་ས་ལ་ནས་ལྡི་ལི་ཆིབས་བསྒྱུར་གནང་བ་རེད། དེ་ནས་ཚེས་7་ཉིན་མོ་དེ་ཨ་ནི་སྐུ་ཟུངས་ཁྲག་བརྟག་དཔྱད་གནང་ཡ་དང་དེ་གའི་ཆ་ཚང་ཅིག་གནང་བའི་རྗེས་ལ་ཚེས་8་ཉིན་མོ་དེ་ནི་ཞབས་པུས་གཡོན་མའི་གཤག་བཅོས་གནང་བ་རེད། ཡང་བརྒྱུད་ལམ་ཁ་ཤས་ནང་ལོགས་ལ་ཡང་རྒྱལ་བ་རིན་པོ་ཆེའི་ཞབས་པུས་གཡས་མ་དེ་སྔས་མ་ཨ་མི་རི་ཀར་གནང་། དེ་ལ་སྐུ་ངལ་ཡང་བསྐྱར་འཕྲད་པའི་སོང་ཙང་ཡང་ཡང་བསྐྱར་ཞབས་པུས་གཡོན་མ་དེ་གནང་གི་ཡོད་པའི་བཟོ་འདྲ་དེ་འདྲའི་གི་ཡང་གོ་བརྡ་མི་འདྲ་དེ་འདྲ་འགྲོ་བསྡད་ཤག་སྔས་མ་ཨ་མི་རི་ཀ་ལ་གཤག་བཅོས་གནང་ཡ་དེ་ཞབས་པུས་གཡས་པ་དེ་གནང་བ་རེད། ད་འདི་ཡག་པོ་བྱུང་བའི་སོང་ཙང་ད་ལྟའི་གཡོན་མ་དེ་རྒྱ་གར་གྱི་ཨ་པོ་ལོ་ཞེས་ད་སྨན་ཁང་ཆེ་བ་དེ་ནང་གནང་ནས། སྔས་མ་ཞབས་པུས་གཡས་པ་དེ་ཕལ་ཆེར་ད་ལྟ་ནི་ཀེབ་ཞུ་རུ་བ་དེ་ཞབས་པུས་ཀྱི་དེ་དགའ་ཆེན་ཟས་ཡོད་པ་ཞེས། ད་ལྟ་ཞབས་པུས་གཡོན་མ་དེ་བརྒྱ་ཆ་30་ཙམ་མ་གཏོགས་ཟས་མེད་དུས་དེ་དགའ་ཆེན་སྨན་བཅོས་གནང་བྱས་ཡག་ཐག་ཆོད་བྱུང་། ཚེས་9་ཉིན་མོ་དེ་ལས་འབྲེལ་ཡོད་ཁག་ཅིག་མཇལ་ཁ་བཅར་ཤག་ད་རིང་གཤག་བཅོས་གྲུབ་པ་དང་སང་ཉིན་ད་ག་མཇལ་ཁ་བཅར་ཤག་ང་ཚེས་10་ཉིན་མོ་དེ་མཇལ་ཁ་བཅར་བ་ཡིན། སྐུ་ཕྱག་ཕུལ། ཕྱག་བཟོ་གནང་བྱས། ཞབས་པུས་གཤག་བཅོས་ག་འདྲ་བྱུང་ཞུས་པ་ཡིན་ཏེ། འདུག་སེ་གནང་བྱས་ནི། སྒོ་སྒང་ལ་ཡ་ཐེངས་མ་15་16་ཞིག་ཞུས་གནང་བྱས། ཕྱག་དེ་འདྲ་གནང་བྱས་ཡག་པོ་མི་འདུག་ཞུས་ནས་བཀའ་གནང་གི་འདུག་བྱས་ཙང་སྐུ་གཟུགས་དཔེ་ཡག་པོ་བྱས། སྐབས་དེ་དུས་ཉི་མ་གཉིས་ཤིག་སྨན་ཁང་ཐོག་ཁ་དེ་སྐུ་ངལ་གསོ་ས་གཟིམ་ཆུང་རང་ན་སྐུ་ངལ་གསོས། དེ་ནས་ད་ད་ལྟ་ང་ཚོ་ཕ་གིའི་ ཡུཐ་ཧོ་སི་ཊེལ་ལ་ཡ་ཁྱེད་རང་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ངལ་གསོས། ཨ་ནི་ད་ལྟ་ཕོ་བྲང་ནས་གསལ་བསྒྲགས་གནང་བ་ནང་བཞིན་བྱས་ནས་གལ་སྲིད་འཆར་གཞི་འགྱུར་བ་མ་ཕྱིན་ན་ཟླ་བ་འདི་གི་ཟླ་མཇུག་ལ་ཡ་ལ་དྭགས་ལ་ཕྱིན་ན། ཨ་ནི་ལ་དྭགས་ལ་ཡ་ཕལ་ཆེར་ཏོག་ཙམ་ཡུན་རིང་ཞིག་ད་ལྟ་ཞབས་པུས་གཤག་བཅོས་གསོ་ཡ་དང་ཚང་མ་བྱས་བྱས་ད་ལྟའི་དགོངས་པ་དེ་འདྲའི་འདྲ་བོ་ཅིག་དེ་བཞག་ནས་རྒྱལ་བ་རིན་པོ་ཆེ་ག་ཟེར་རེད། ད་ཞེ་ས་མ་ཞུས་ན་ང་ཚོས་ཅིག་གཤག་བཅོས་གནང་གྲུབ་པའི་རྗེས་ལ་ཡིན་ནའི་ཐུགས་ལྷོད་ལྷོད་བྱས་བྱས་པའི་ ལགས་སོ། ཞུས་ཤག་ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་དེ་རིང་འདིར་ཕེབས་པའི་གསར་འགོད་པ་རྣམ་པ་ལ་ཐུགས་རྗེ་ཆེ་ཞུ་བ་དང་མཉམ་དུ།